ཚོ་ནང་པའི་ཆོས་པ་ཆགས་བསྡད་ཡོད་རེད། ཨེ་ནི་ཆོས་ལུགས་ཚང་མ་ལོ་མཐུན་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བྱམས་བརྩེ་བཤད་མཁན་དེ་ཆོས་ཀྱི་ཐོག་ནས་མ་གཏོགས་མི་འདུག་ག་ད་བྱམས་བརྩེ་བཤད་མཁན་ཁོ་ར་གཅིག་གཅིག་ལ་མ་འཆམ་པ། གཅིག་གཅིག་ལ་རྒྱག་རེས་རྒྱབ། གསོད་རེས་བཏང་བྱས་ན་དཔེ་ཐབས་སྐྱོ་པོ་རེད་བ། དེ་འདྲ་ཡིན་དུས་ང་ཚོ་ད་ཆོས་ལུགས་མཐུན་པོ་བྱ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་སྤྱི་ཡོངས་ཐོག་ནས་བཤད་པ་ཡིན་ན་ཆོས་ལུགས་ཕན་ཚུན་གྱི་འབྲེལ་བ་དེ་སྔ་མོ་ཡིན་ན་ཆོས་བརྒྱུད་སོ་སོ་སོ་བདེན་པ་གཅིག་ཆོས་གཅིག་ཟེར་ཡ་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་ཆོས་དུ་མ་བདེན་པ་དུ་མ་ཟེར་ཡ་དེ་ག་ལེ་ག་ལེ་སླེབས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་རིམ་པས་ཀྱི་ཅིག་ཆོས་བརྒྱུད་མཐུན་པོ་བྱེད་ཡ་དེ་ཁོ་ཤུགས་ཆེར་ཆེར་འགྲོ་བསྡད་ཡ་ཅིག་ཏན་ཏན་རེད་ཤག་ད་ང་རང་ཚོ་བོད་པ་རང་ཉིད་ཆ་བཞག་ནས་ཆོས་བརྒྱུད་ཕན་ཚུན་ཐུགས་མཐུན་ཁྲིམས་གཙང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་ཆོས་དད་མི་འདྲ་བ་རྒྱུ་མཚན་དུ་བྱས་ནས་གསོད་རེས་བཏང་གི་འདུག་ག་དཔེ་ཐབས་སྐྱོ་པོ་མཐོང་གི་འདུག་ག་ཨ་ནི་ཚུར་ང་རང་ཚོའི་ལོ་རྒྱུས་ལ་བསམ་བློ་ཞིག་བཏང་ན་ང་རང་ཚོའི་སྔ་མོ་ཡང་སྐབས་རེ་བའི་དགེ་ལུགས་པའི་བཀའ་བརྒྱུད་རྙིང་མ་དེ་འདྲ་བརྡུངས། ཨ་ནི་བཀའ་བརྒྱུད་རྙིང་མ་དེ་འདྲ་གིས་ཡང་དགེ་ལུགས་པ་ཚུར་བརྡུངས། དེ་འདྲ་ཁ་ཤས་ཁ་ཤས་ཡོང་བསྡད་ཀྱི་ཡོད་རེད། དམག་རྒྱག་རེས་བྱ་འདྲ་ཡོང་གི་ཡོད་རེད། སེར་དམག་ཡིན་ན་མིང་དེ་ཡང་སེར་དམག་སེར་དམག་ཐོན་བྱས། ད་དེ་ཡིན་ན་ཚར་རེད། ད་ང་ཚོ་ད་རྒྱ་གར་ནང་ལ་ཡ་ད་འདས་པའི་ལོ་དེའི་རིང་ལ་གཙོ་ཆེན་མི་ཆོས་བརྒྱུད་ཀྱི་དབུ་ཁྲིད་ཁག་དེ་ད་ཚང་མ་ལོ་གཅིག་གཅིག་གི་ངོ་ཤེས་པའི་ནང་ཚགས་ཆགས། ཐུགས་མཐུན་ཁྲིམས་གཙང་ཞེ་དྲག་ཡག་པོ་རེད། ཨ་ནི་སྤྱི་ཡོངས་ཀྱི་མི་ད་རྙིང་མ་སྔ་འགྱུར་རྙིང་མ། ཨ་ནི་གསར་མའི་ནང་ལ་ཨ་ནི་བཀའ་བརྒྱུད་ས་སྐྱ། ཨ་ནི་བཀའ་གདམས་དགེ་ལྡན། ཨ་ནི་ཇོ་ནང་། མདོར་ན་བོན་དང་བཅས་པ། སྔ་མོ་ཡིན་ན་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་དེ་ཚོའི་ཁ་ཐུག་ལ་ཡ་ད་བོན་ནང་པའི་ཆོས་ལ་ཐོག་མར་ཡོང་དུས་ཙ་ནས་བོན་པོ་དང་འཁྲུག་པ་ཤ་ཤ་ཡོད་རེད། བྱས་ནས་ད་ཁོ་ད་རིམ་པས་རིམ་པས་རིམ་པས་ཀྱིས་ཨ་ནི་ཐུའུ་བཀྭན་གྱིས་ཕལ་ཆེར་གསུངས་ཡིན་པ་ཡིན། ད་ཐུའུ་བཀྭན་གྱིས་བོན་ལ་ཆོས་འདྲེས་ཆོས་ལ་བོན་འདྲེས་ཟེར་གསུངས་པ་ནང་བཞིན་གྱིས་ད་ཐུགས་མཐུན་ཁྲིམས་གཙང་ཆགས་ཡོང་གི་འདུག་བ། ཤ་ཡག་པོ་རེད། ས་འདི་འདྲ་ཡིན་དུས་ང་ཚོ་དེ་ད་ཆོས་བརྒྱུད་ཕན་ཚུན་ཚང་མ་ལོག་ཅིག་ད་སེམས་ཐག་ཉེ་པོ་ཞིག་ཆགས་ཡོང་དགོས་ར། ད་ད་དུང་ཡིན་ན་ཡང་ང་ཚོ་ད་དུས་དུས་ལ་ཡ་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཇོ་ནང་བོན་དང་བཅས་པ་ཡང་དུས་དུས་ལ་ཡ་ཅིག་བགྲོ་གླེང་བྱེད་ཡ་ར་འོ་དེ་འདྲ་གི་ད་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད་ལ། དེ་ཚོ་གྲས་དཔེ་གལ་ཆེན་པོ་རེད་ཤག་ཕན་ཐོགས་ཞེ་པོ་ཞིག་འདུག་གཅིག་གཅིག་གི་ངོ་ཤེས། གཅིག་གཅིག་གི་ངོ་ཤེས། དེ་གདོང་ངོ་ཤེས་པ་ཙམ་མ་ཡིན་པའི་ཕར་ཚུར་གཅིག་བགྲོ་གླེང་བྱེད་དུས་ཙ་ནས་ཨེ་ནི་ངོ་ཐོག་གི་གཅིག་ད་སོ་སོ་སོའི་མི་ཆོས་བརྒྱུད་ཀྱི་འགྲོ་སྟངས་དེ་ཚོ་གྲས་དེ་རྒྱུས་ཡོད་རུ་ཆགས། ངོ་རུ་ཤེས་དུས་ཙ་ནས་ཨེ་ཁོ་སེམས་ཐག་ཉེ་རུ་ཕྱིན་བྱས་ཐུགས་མཐུན་ཁྲིམས་གཙང་ངོ་ཐོག་ཡོང་ཐུབ་ཀྱི་རེད་བ། སྔོན་ཡིན་ནའི་བོད་གངས་ཅན་གྱི་ལྗོངས་ཀྱི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་མང་པོ་ཅིག་དངོས་གནས་དྲང་གནས་རིས་མེད་གནང་བྱས། དཔེར་ན་དུས་ཕྱིས་ཆ་བཞག་ན་མཁྱེན་བརྩེ་དབང་པོ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་ད་རིས་མེད། ད་དེ་དེ་འདྲ་གི་དཔེར་ན་ང་རས་ཆོས་ཞུས་པ་ཏིང་ཀུ་མཁྱེན་བརྩེ་རིན་པོ་ཆེ་ལྟ་བུ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་རིས་མེད་གནང་འདུག་བ། ད་ག་ནང་བཞིན་གྱི་ཨ་ནི་དེར་དེ་འདྲ་ག་ད་ག་ས་བླ་མ་མང་པོ་ད་རིས་མེད་ཀྱི་ཐོག་ལ་ནི་ཕྱག་རྗེས་བཞག་པ་ན་དེ་རིང་གནང་གི་འདུག་ག་དཔེར་འཁྲུལ་ཞིག་རིན་པོ་ཆེ་ལྟ་བུ་ཆ་བཞག་ན་ཞེ་དྲག་རེད། རྩ་བ་རྙིང་མ་རེད། དངོས་གནས་དྲང་གནས་ཀྱི་འདུལ་བ་འཛིན་པ་ཞེ་པོ་ཡག་པོ་འདུག་ག་ཨོ་ད་དུང་ང་རང་ཚོ་འདི་ག་ས་བར་ཕ་གི་ཅིག་ཤུགས་རུ་སྐྱེས་ནས་གོང་འཕེལ་གཏོང་ཡ་དེ་གལ་ཆེན་པོ་རེད་ཤག་ཨ་ད་ཆོས་ལུགས་མཐུན་སྒྲིལ་དགོས་དེ་བྱས། ད་དེ་ནས་ཡང་སྒོས་ང་རང་ཚོ་བོད་གངས་ཅན་པའི་ད་ང་ཚོ་ཡིན་དུས་ཡང་བོད་པ་རེད། ད་ནང་པའི་ནང་ནས་བོད་པ་ཆགས་བསྡད་པ། ད་བོད་གངས་ཅན་པ་ཟེར་ཡ་དེ་ས་འོག་ནས་ཅིག་རྡོ་ཡི་རྡོ་ཆས་དེ་འདྲས་ཐོན་པ་ལ་ཉམས་ཞིབ་བྱས་ཡོང་དུས་བོད་མི་རིགས་ཅིག་གོང་བུར་ཅིག་བོད་མི་རིགས་ཟེར་ཟུར་ཟའི་ཅིག་ཆགས་ནས་ཕལ་ཆེར་ལོ་ཁྲི་ཕྱིན་པ་ཅིག་ས་ཆ་ཁ་ཤས་ནས་ཨ་མདོའི་ས་ཁུལ་རུ་གཅིག་ནས་ས་འོག་ནས་རྡོ་ཆས་Stone Age་ཟེར་ཡག་གི་རྡོ་ཆས་ཐོན་བསྡད་པ་དེ་ནི་ལོ་སྟོང་ཕྲག་30་ཟེར་གྱི་འདུག་བྱས་ཙང་བ་དེ་འདྲའི་ང་ཚོ་མི་རིགས་ཞེ་དྲག་སྔ་པོ་ཅིག་རེད་ཤག་ཨེ་ནི་ང་རང་ཚོ་བོད་ཡིག་ཆ་བཞག་ནས་ འཛམ་བུ་གླིང་འདི་སྒང་གི་སྐད་ཡིག་རྙིང་ཁུངས་ཀྱི་གྲས་ནས་གཅིག་རེད་འདུག་བ། བོད་ཡིག་ཨ་ནི་བོད་ཡིག་སོ་སོ་ཟུར་གསལ་གྱི་བོད་ཡིག་ཅིག་ཡོད་པ་ཙམ་དུ་མ་ཟད་པའི་བོད་ཡིག་དེའི་ནང་ལ་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་དཔལ་ནཱ་ལེནྡྲའི་ཨ་ནི་ཆོས་བརྒྱུད་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དཔྱིས་ཕྱིན་པ་འགྲེལ་བཤད་རྒྱབ་ཐུབ་མཁན་གྱི་ཡི་གེ་དེ་བོད་ཡིག་མ་གཏོགས་མི་འདུག་ག་རྒྱ་ཡིག་གིས་རྒྱབ་ཐུབ་ཀྱི་མི་འདུག་ག་ལེགས་སྦྱར་ད་མཁས་པ་རེ་ཟུང་མ་གཏོགས་ཡོད་མ་རེད་བེད་སྤྱོད་མཁན། འདི་ནས་ཧིན་དི་གིས་རྒྱབ་ཐུབ་ཀྱི་མ་རེད། ཨ་ནི་དབྱིན་ཇི་ནི་ག་བ་ག་བ་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེའི་དེ་གི་ཅིག་གི་ལྟ་གྲུབ་གཏིང་ཟབ་པོ་ཡོད་བསྡད་པ་དེའི་དེ་གི་འགྲེལ་བཤད་ཇི་མ་ཇི་བཞིན་རྒྱབ་ཐུབ་ཡ་དེ་བོད་ཡིག་གཅིག་པོ་རེད། བྱས་ཙང་ཀ་ཁོ་བསྟན་པ་སྤྱི་ཡི་བསམ་བློ་བཏང་པ་ཡིན་ནའི་ཤེས་ཡོན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་བོད་ཡིག་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་མི་རིགས་གཅིག་གི་ངོས་ནས་བཤད་པ་ཡིན་ནའི་ང་རང་ཚོའི་ཡི་གེ་རེད། བོད་ཡིག་ལ་དང་དོད་བྱ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་སོང་། ཨ་ནི། ད་དེ་ཨ་འདྲ་ཁྱེད་རང་ཚོ་ད་སློབ་གྲྭ་ཕྲུ་གུ་མང་པོ་ཡོད་རེད། ང་རང་ཚོ་བོད་པའི་ཡི་གེ་དེ་སྐད་ཡིག་གཞན་དག་དང་བསྡུར་བ་ཡིན་ན་ང་ཚོའི་ཡི་གེ་དེ་ཨ་ནི་དབྱངས་དང་གསལ་བྱེད་ཀྱི་ཐོག་ནས་མར་འགྲོ་ཡ་ཡོད་བསྡད་པ་ཅིག་གིས་རྩ་བ་རྒྱ་གར་ཡི་གེ་དང་རྒྱ་གར་ཡི་གེ་ནས་དཔེ་ལེན་ནས་བཟོས་པ་རེད་ལ། ག་ད་ཡ་ཏོག་ཙམ་མི་འདྲ་ཞིག་རེད་ཤག་ས་དེ་འདྲ་ཡིན་དུས་སོ་སོའི་མི་རིགས་ཀྱི་དངོས་གནས་གཅིག་གི་རིག་གཞུང་བརྩིས་པ་ཡིན་ནའི་ག་ད་ད་བོད་ཡིག་དེ་དཔེ་གལ་ཆེན་པོ་རེད། ཨ་ནི་སངས་རྒྱས་པའི་ད་ཆོས་ང་ཚོ་ད་བཀའ་འགྱུར་བསྟན་འགྱུར་ལབ་དུས་ནམ་རྒྱུན་ང་རང་ཚོའི་བསམ་བློའི་ནང་ལ་ཡ་དེ་ཆོས་ཀྱི་དཔེ་རྩ་ཆེན་པོ་རེད་ཟེར་བྱས་བྱས་ཨ་ནི་ལྷ་ཁང་ནང་ལོགས་ལ་ཡ་དེ་བཀའ་འགྱུར་ཡོད་དེ་བསྟན་འགྱུར་ཡོད་ཟེར་བྱས་ནས་མགོ་གཏུག་གཏུག་བྱས་སོ་བྱས་བསྡད་བསྡད་ཀྱི་འདུག་བ། ད་འདི་མ་རེད། ས་བཀའ་འགྱུར་བསྟན་འགྱུར་ཟེར་ཡ་དེ་ཡི་དེ་ག་ད་ང་ཚོ་སློབ་དེབ་ནང་བཞིན་ཅིག་རེད་ཤག་ད་ནམ་སང་ད་ལྟ་ཐུབ་ཡ་ཡོད་མ་རེད་དེ། ཁོ་ག་ད་ང་ཚོ་འདུ་ཤེས་བཞག་སྟངས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་འཕྲིན་ལས་ཀྱིས་ང་ཚོའི་རྨོངས་པའི་མུན་པ་སེལ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་གསུང་གི་འཕྲིན་ལས་དེ་ཡི་གེའི་གཟུགས་སུ་ད་བཀོད་ནས་ཡོད་བསྡད་པ་དེ་ད་ང་ཚོ་བཀའ་འགྱུར་དང་དེའི་འགྲེལ་པ་བསྟན་འགྱུར་དེ་ཆགས་བསྡད་ཡོད་རེད་པ། ས་ཁོ་སློབ་དེབ་རེད་ཤག་རྨོངས་པའི་མུན་པ་སེལ་ཡ་དེ་སློབ་སྦྱོང་བྱས་ནས་རྨོངས་པའི་མུན་པ་སེལ་དགོས་རེད་མ་གཏོགས་སྨོན་ལམ་བརྒྱབ་སྟེ་རྨོངས་པའི་མུན་པ་སེལ་ཐུབ་ཀྱི་མ་རེད་པ། ཤེས་སོང་ང་། དཔེར་ན་ང་རང་ཚོས་ཅིག་ཐོག་མར་ཀ་ཁ་ལབ་པའི་ཁ་ཐུག་ལ་ཡ་ཀ་དཔེ་དེ་མདུན་དེ་བཞག་བྱས་མགོ་གཏུགས་བྱས་ད་འདི་ཤེས་པ་ཤོག་འདི་ཤེས་པ་ཤོག་འདི་ཤེས་པ་ཤོག་ཟེར་ནས་འོ་ད་ཚར་བརྒྱ་ཕྲག་སྟོང་ཕྲག་ལབ་ནས་ཤེས་ཀྱི་མ་རེད་པ། དེ་མ་ཀ་ཁ་ག་ཟེར་ལབ་ནས་ཤེས་ཀྱི་རེད་མ་གཏོགས་རེད་པ་ཡ། བྱས་ཙང་བཀའ་འགྱུར་བསྟན་འགྱུར་རྩ་ཆེན་པོ་རེད་ཟེར་ནས་མགོ་གཏུགས་གཏུགས་བྱས་ཤེས་པའི་ཤེས་ཡ་ཕན་ཡ་ཡོད་མ་རེད། བསླབ་ནས་ཀློག་བསམ་བློ་བཏང་བསྡུར། འདུག་ཟིན་ད་འགྲོ་གི་རེད་བ། ད་དེ་འདྲ་ཡིན་དུས་འོ་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཡོད་པ་འདི་ནང་ནས་བརྗོད་བྱ་སྡེ་ཚན་གསུམ་ཕྱེ་ནས་ཚན་རིག་སྐོར་སྡེ་ཚན་གཅིག་ལྟ་གྲུབ་སྐོར་སྡེ་ཚན་གཅིག་ཨ་ནི་ཆོས་ཀྱི་སྡེ་ཚན་གཅིག་བྱས་ནས་འདུག་སེ་ང་ཚོ་ད་གསུམ་ཕྱེ་ཡོད་རེད། ད་ལྟ་གྲུབ་སྐོར་དང་ཚན་རིག་སྐོར་ཕྱེ་བཞག་པ་དེ་འཛམ་བུ་གླིང་སྤྱིའི་ཤེས་ཡོན་གྱི་ནང་ལ་འགྲོ་ཐུབ་ཡ་ཅིག་རེད་ཤག་ཆོས་སྐོར་དེ་ང་ཚོ་ནང་པ་གཅིག་པོ་རེད་མ་གཏོགས་གཞན་དག་འགྲོ་ཐུབ་ཡ་ཡོད་མ་རེད་བ། བྱས་ཙང་འདུག་སྡེ་ཚན་ཕྱེ་སྟེ་ཨ་ནི་ཚན་རིག་སྐོར་དེ་དེ་ཟུར་དུ་སྡེ་ཚན་ཕྱེ་བ་ཡིན་ན་ཨ་ནི་བཀའ་འགྱུར་བསྟན་འགྱུར་དེ་ནང་ནས་ད་གང་ལྟར་ཅིག་ཤེས་ཡོན་གྱི་ནང་ལ་ཡ། བོད་ཀྱི་ཤེས་ཡོན་གྱི་སྡེ་ཚན་ནང་ལ་ཕར་བཞག་ནས་མི་སྤྱིས་སློབ་སྦྱོང་བྱེད་ཡ་རང་ཡོད་བསྡད་པ་ཅིག་གིས་ད་བྱེད་ཐུབ་ཡ་ཞིག་འདུག་ག་ས་དེ་འདྲ་ཡིན་དུས་བར་སྐབས་བ་འདི་འདྲ་ཅིག་ང་ཚོ་ད་སྡེ་ཚན་རུ་ཕྱེ་བྱས་འདུག་ད་དེབ་ཞིག་ད་ཐོན་ཡོད་རེད། འདུག་སེ་རེད། ད་ཁོ་ཏོག་ཙམ་སློབ་སྦྱོང་མ་བྱས་ན་སྒྲུང་ཀློག་པའི་བཟོ་ཅིག་ཚར་གཅིག་ཀློག་ནས་ཤེས་ཡ་དེ་ཡོད་མ་རེད། ཏོག་ཙམ་སློབ་སྦྱོང་བྱས་བྱས་པ་ཡིན་ན་འགྲེལ་བཤད་རྒྱག་མཁན་གྱིས་འགྲེལ་བཤད་རྒྱབ། ཨ་ནི་སོ་སོས་ཡིད་བརྟན་དོ་སྣང་བྱས་བྱས་པ་ཡིན་ན་ཏན་ཏན་ཕན་ཐོགས་ཡོད་རེད། ཁོ་མི་ཚེ་གཅིག་གི་ད་བསམ་བློ་གཏོང་སྟངས་དེ་རྒྱ་ཆེ་རུ་འགྲོ་ཡ་དང་རླབས་ཆེ་རུ་འགྲོ་ཡ། ཇི་ཙམ་གྱིས་རྒྱ་ཆེ་རུ་ཕྱིན་པ་ཚོད་ཀྱིས་དཀའ་ངལ་འཕྲད་པའི་ཁ་ཐུག་ལ་སེམས་ཀྱི་གདོང་ལེན་བྱེད་ཡ་ལ་ཁྱད་པར་ཤར་ཡོང་རེད། བསམ་བློ་སྦུག་སུབ་དོག་པོ་བྱས་བསྡད་བསྡད་པ་ཡིན་ན་དཀའ་ངལ་ཅིག་འཕྲད་པའི་ཁ་ཐུག་ལ་ཨ་ནི་དཔེ་ཡང་ན་སེམས་འཁྲུག་ཨ་ནི་དཔེ་སྨྱོན་པའི་བཟོ་འདྲ་ཆགས། ཡང་ན་འཁྲུག་པ་རྒྱབ་ཡོང་བསྡད་ཀྱི་རེད་པ། བསམ་བློ་ཏོག་ཙམ་རྒྱ་ཆེན་པོ་ཞིག་ཕྱིན་པ་ཡིན་ན་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཡ་དེ་རྣམ་དཔྱོད་ལྡན་པའི་ཐོག་ནས་གདོང་ལེན་བྱེད་ཐུབ་ཡ་ཅིག་གི་ཏན་ཏན་ཡོང་གི་རེད། དེ་གནད་འགག་ཤར་འདུག་བ། དེ་ཆོས་ཀྱི་དད་པའི་སྐད་ཆ་མ་རེད། སྐྱེ་བ་ཕྱི་མའི་སྐད་ཆ་གང་མ་རེད། ཤེས་སོང་ང་། དེ་འདྲ་རེད། བཀའ་འགྱུར་བསྟན་འགྱུར་གྱི་ད་དོན་དག་དེ་ཡིན་དུས་ཚུར་འདུག་སྡོད་ཡོང་དུས་ཙང་ནས་ཨ་ནི་ཇོ་བོ་རྗེ་ལྷ་རྗེ་དཱི་པཾ་ཀ་རས་བོད་ལ་ཕེབས་ནས་ཨ་ནི་བྱང་ཆུབ་ལམ་སྒྲོན་ཟེར་ཡ་དེ་གསུངས་པ་རེད། ད་ཉམས་སུ་ལེན་སྟངས་དེ། ཅིག་གཞི་དང་ལམ་དང་འབྲས་བུའི་རྣམ་གཞག་མར་གཏན་ལ་ཕབ། དེ་དེ་ཡག་པོ་ཤེས་པ་བྱས། དེ་དེ་ཤེས་པའི་ཐོག་ནས་ལག་ཏུ་བླངས་ནས་བློ་སྦྱོང་བའི་ད་གོ་རིམ་རིང་པོ་ག་འདྲ་བྱེད་དགོས་རེད་ལབ་ན། དང་། དཔེར་ན། སྐས་འཛེག་ཅིག་འཛེག་དགོས་བྱུང་ནས་སྐས་གདང་དང་པོ་གཉིས་པ་གསུམ་པ་ཟེར་འདུག་འགྲོ་གི་རེད། རེད་མ་གཏོགས་དང་པོ་ནས་ཡི་གང་སླེབས་ཐུབ་ཀྱི་མ་རེད་པ། འོ་དེ་ནང་བཞིན་བློ་དེ་སྦྱང་ཡོང་དུས་ཙང་ནས། བཅོམ་ལྡན་འདས་ཀྱིས་དེ་བདེན་བཞི་གསུངས་ཡོང་དུས་ཙང་ནས་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ངེས་ན་མི་རྟག་སྡུག་བསྔལ་སྟོང་བདག་མེད། ཨེ་ནི་རྒྱུ་ཀུན་འབྱུང་རབ་ཀྱི་རྐྱེན། འགོག་པ་ཞི་བ་གྱ་ནོམ་ངེས་འབྱུང་ལམ་རིགས་པ་སྒྲུབ་པ་ངེས་འབྱིན་ཟེར་འདུག་ཟེར་ནས་བང་བྱས་ཅེས་གསུང་གི་འདུག་ག། བྱས་ཙང་ཀ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཤད་ཡོང་དུས་ཙང་ནས་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཏེ་སྔོན་ལ་བཤད་ནས་འདུག་ཟེར་ནས་གོ་རིམ་ཞིག་འདུག་ག། འོ་ད་ང་ཚོ་སྒོམ་པའི་གནས་སྐབས་ལ་ཡིན་ནའི་ཁོ་གོ་རིམ་འདུག་ཟེར་ནས་སྦྱངས་པ་ཡིན་ན་ཡང་བློ་ལ་ཡག་གོ་ག་སོགས་ཕ་གི་བློ་རིམ་པ་རིམ་པ་དམའ་ཁ་ཐུག་ལ་ཡང་སྔོན་ལ་རིམ་པ་དེ་ལས་ཡང་མཐོ་རུ་གཏོང་ཡག་བྱས། དེ་ནས་རིམ་པ་རིམ་པ་དེ་ཅིག་སླེབས་ཡོང་དུས་ཡང་དེ་ལས་མཐོ་རུ་གཏོང་ཡག་ཅིག་གི་འགྲོ་སྟངས་འདུག་ཟེར་རེད། ཧ་ལམ་འདྲ་ཞིག་འདྲ་ན་འཛིན་གྲྭ་དང་པོ་ནས་དང་སློབ་ཆུང་གི་རིམ་པ་སློབ་འབྲིང་གི་རིམ་པ་སློབ་ཆེན་བྱས་ནས་འདུག་འགྲོ་ཡག་ནང་བཞིན་བྱས་ནས་ད་བང་ཅིག་བསྒྲིགས་བཞག་པ་དེ་ཇོ་བོ་རྗེ་བོད་ལ་ཕེབས་ནས་འོ་ད་འདི་མཛད་པ་ཡིན་པ་རེད། ལམ་སྒྲོན་འདི། ངས་ལམ་སྒྲོན་བཤད་ལུང་འདི་ཁུ་ནུ་དགེ་བཤེས་རིག་འཛིན་བསྟན་པའི་སྐུ་མདུན་ནས་བཤད་ལུང་ཞུས་པ་ཡིན། བཤད་ལུང་དཀོན་པོ་ཞིག་རེད་ཤག། ད་དེ་ལ་ཡང་བྱང་ཆུབ་ལམ་གྱི་སྒྲོན་མ་ཞེས་བྱ་བ་བཞུགས་སོ། རྒྱ་གར་སྐད་དུ་བོ་དྷི་པ་ཏ་པ་ཏི་བམ། དེབ་ཡོད་རེད་ཡོད་མ་རེད། དེབ་ཡོད་རེད་པས། ལམ་སྒྲོན་དེབ་ཡོད་རེད་པ། ཨོ། ངས་དེབ་ཁུར་ལོག་བྱ་བ་འདི་རེད་པས། ཨོ་འདི་རེད་ཤག། བྱང་ཆུབ་ལམ་གྱི་སྒྲོན་མ་ཟེར་ཡག་གི། ད་བསྟན་བཅོས་ཀྱི་མཚན་འདི་བརྗོད་བྱ་དང་འབྲེལ་ནས་གསུང་གི་ཡོད་རེད། བརྗོད་བྱ་འདི་བྱང་ཆུབ། བྱང་ཆུབ་ཟེར་ཡག་འདི་བོད་ཀྱི་ལོ་ཙཱ་བ་ཚོས་རྒྱ་གར་སྐད་ལ་ག་ཡིན་ད་དེ་བུདྡྷ་བུདྡྷི་ན་ག་ཅིག་བྱས་ནས་དེ་ཅིག་མུན་པ་སངས་པ་དང་གཉིད་སངས་པ་དང་པད་མ་རྒྱས་པ་དང་དེ་འདྲའི་གོ་ཡ་རོ་ཡོད་པ་ཡིན་པ་རེད། ད་བོད་སྐད་ཚུར་བསྒྱུར་ཡོང་དུས། ག་སོར་ཕ་གི་མིང་ཚིག་རུ་གོ་གཅིག་ནང་ལ་བྱང་ཆུབ་ཅེས་གསུངས་བཞག་པ་དེ་གི་བྱང་ཟེར་ཡ་དེ་གི་སྐྱོན་བྱང་དང་སྐྱོན་སེལ། ཆུབ་ཟེར་ཡ་དེ་གི་ཨ་ནི་ཡོན་ཏན་ཐུགས་སུ་ཆུབ་པ། ད་རྣམ་དཔྱོད་རྒྱས་པའི་དོན་ཞིག་ཆགས་འདུག་ག། བྱང་ཆུབ། བྱང་ཆུབ་དེ་ལ་ཉན་ཐོས་ཀྱི་བྱང་ཆུབ། རང་སངས་རྒྱས་ཀྱི་བྱང་ཆུབ། ཐེག་ཆེན་གྱི་བྱང་ཆུབ་སེམས་དཔའི་བྱང་ཆུབ་ཟེར་ཡོད་པའི་ནང་ནས་སྐབས་འདིའི་བྱང་ཆུབ་དེ་བྱང་ཆུབ་ཆེན་པོ་ཡིན་པ་རེད། བྱང་ཆུབ་གསུམ་ཡོད་པ་ཡིན་དུས་ཙང་ནས་བྱང་ཆུབ་གཞན་གཉིས་ལས་ཁྱད་པར་དུ་འབྱེད་ཡག་ལ་བྱང་ཆུབ་ཆེན་པོ་ཟེར་ནས་སངས་རྒྱས་ཀྱི་གོ་འཕང་དེ་བཞག་པ་རེད། དེ་ལྟ་བུའི་བྱང་ཆུབ་ས་ལ་བགྲོད་པར་བྱེད་པའི་ལམ་མམ་བྱང་ཆུབ་ཐོབ་བྱེད་ཀྱི་ཐབས་ཡིན་དུས་ཙང་ནས་བྱང་ཆུབ་ལམ། བྱང་ཆུབ་ཀྱི་ལམ། སྒྲོན་མ་ཟེར་ཡ་དེ་གི་གོ་རིམ་མ་འཆོལ་བ་བྱས་ནས་སྟན་ཐོག་གཅིག་ལ་ད་ཉམས་ལེན་བྱེད་ཐུབ་ཡ་ཅིག་གི་ཨ་ནི་ཉམས་ལེན་སྟོན་པའི་གཞུང་ཞིག་ཡིན་དུས་ཉམས་ལེན་མི་ཤེས་པའི་ཨ་ནི་ག་ཞོག་རེད། མ་རྟོགས་པ་དང་ལོག་པར་རྟོག་པ་སེལ་ཡག་གི་སྒྲོན་མེ་ལྟ་བུ་ཡིན་དུས་ཙང་ནས་བྱང་ཆུབ་ལམ་གྱི་སྒྲོན་མ་ཞེས་བྱ་བ་བཞུགས་སོ། རྒྱ་གར་སྐད་དུ་བོ་དྷི་པ་ཏ་པ་ཏི་པ་ཏ་པ་ཏི་བམ། བོད་སྐད་དུ་བྱང་ཆུབ་ལམ་གྱི་སྒྲོན་མ། བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། དུས་གསུམ་རྒྱལ་བ་ཐམས་ཅད་བདག་དང་དེ་ཡིས་མཆོད། དགེ་འདུན་རྣམས་ལ་གུས་པ་ཆེན་པོས་ཕྱག་བྱས་ཏེ། བྱས་ནས་ད་དེ་མཆོད་བརྗོད་དེ་བྱས། ད་སྐབས་འདིའི་མཆོད་བརྗོད་འདི་ཨ་ནི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ལ་སོང་བ་རེད། གོ་རིམ་སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་རྒྱུ་སྐྱབས་ཀྱི་དབང་དུ་བྱས་པ་ཡིན་པ་འདྲ། རྒྱུ་སྐྱབས་ཀྱི་སྔོན་ལ་སངས་རྒྱས་བྱོན། ཨ་ནི་དེས་ཆོས་གསུངས། ཨ་ནི་ལུང་གི་ཆོས་འཁོར་བསྐོར་ནས་དེ་ཉམས་སུ་བླངས་པའི་ཐོག་ནས་ཨ་ནི་རྟོགས་པའི་ཡོན་ཏན་རྒྱུད་ལ་སྐྱེས། རེད་བ། འདུག་སེ་བྱས་ནས་དགེ་འདུན་ཆགས་དགོས་ཡ་ཅིག་རེད་བ། དེ་འདྲ་ཡིན་དུས་སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ། རང་གི་འབྲས་སྐྱབས་ཀྱི་དབང་དུ་བྱས་པ་ཡིན་ན་སྔོན་ལ་ཆོས་དཀོན་མཆོག་རེད། ཁ་སང་ཞུས་པ་ནང་བཞིན་རེད། སྔོན་ལ་རང་རང་གི་ཐར་པ་དོན་གཉེར་གྱི་བློ། བྱང་ཆུབ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས། ཨ་ནི་སྐྱེས་ཡོང་དུས་ཙང་ནས་ཚོགས་ལམ། ཨ་ནི་དེ་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་ཨ་ནི་ སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་ཡོང་དུས་ཙམ་ནས་སྦྱོར་ལམ། དེ་ནས་སྟོང་ཉིད་མངོན་སུམ་མཐོང་ཡོང་དུས་ཙམ་ནས་མཐོང་ལམ། དེ་ནས་ཨེ་ནི་ད་མཐོང་ཟིན་གོམས་པས་ད་སྒོམ་ལམ་བྱས་ནས་ད་གང་ལྟར་ཉོན་སྒྲིབ་སྤོང་ཡག་དེ་སྤེལ་དགོས་འདུག་ག། འདུག་བྱས་ནས་ད་སྔོན་ལ་ཆོས་དཀོན་མཆོག་སོ་སོའི་རྒྱུད་ལ་སྐྱེས། ཆོས་དཀོན་མཆོག་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ད་མདོར་ན་ལམ་གྱི་བདེན་པ་ནམ་སྐྱེས་པ་ན་རང་ཉིད་དགེ་འདུན་དཀོན་མཆོག་རེད་འགྲོ་གི་ཡོད་རེད། དེ་ལྟ་བུའི་ད་སློབ་པའི་དགེ་འདུན་དཀོན་མཆོག་དེ་མུ་མཐུད་ནས་ད་ཉམས་ལེན་གོང་ནས་གོང་དུ་སྤེལ་བའི་ལག་རྗེས་ལ་ཉོན་སྒྲིབ་སྤངས་པའི་ཁ་ཐུག་ལ་ཨེ་ནི་བྱང་ཆུབ་དམན་པ་གཉིས་པོ་དེ་ཐོབ་ཡོང་གི་རེད། ཉན་ཐོས་ཀྱི་བྱང་ཆུབ་དང་རང་རྒྱལ་གྱི་བྱང་ཆུབ། ད་བྱང་ཆུབ་ཆེན་པོ་དེ་ཉོན་སྒྲིབ་སྤངས་པ་གཅིག་པོ་གིས་མི་ཆོག་པར་ཤེས་སྒྲིབ་སྤོང་དགོས་ཀྱི་ཡོད་རེད། ད་ཐེག་ཆེན་གྱི་ནི་ཡང་ལམ་བགྲོད་ཡོང་དུས་ཙང་ནས་འཕགས་ལམ་ལ་ཡང་ས་བཅུའི་རིམ་པ་ཕྱེ་བྱས་འགྲོ་དགོས་ཀྱི་འདུག་ག། ད་དེ་དེ་མངོན་རྟོགས་རྒྱན་ནང་ལ་ཞིབ་ཚགས་དེ་མངོན་རྟོགས་རྒྱན་ནང་གསུངས་བསྡད་ཀྱི་འདུག་ག། འོ་དེ་འདྲ་ཞིག་རེད་ཤག། ད་དེ་ནས་ནི་རྩོད་པ་དམ་བཅའ། སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པས། ཕྱིན་ཅི་ལོག་གི་སྒྲོན་མ་རབ་ཏུ་གསལ་བར་བྱ། ད་བརྗོད་བྱ་དེ་ཨེ་ནི་མདོར་བསྡུས་ན། སྔོན་ལ་དོན་བསྡུའི་ཚུལ་རེ་བྱེད། མདོར་བསྟན་གྱི་ཚུལ་རེ་བྱེད། ཆུང་ངུ་འབྲིང་དང་མཆོག་གྱུར་པའི། སྐྱེས་བུ་གསུམ་དུ་ཤེས་པར་བྱ། དེ་དག་མཚན་ཉིད་རབ་གསལ་བ། སོ་སོའི་དབྱེ་བ་བྲི་བར་བྱ། ད་ཐོག་མར་སྐྱེས་བུ་ཆུང་ངུ་ག་འདྲ་རེད་ལབ་ན། རྩ་བ་སྐྱེས་བུ་ཆུང་འབྲིང་གི་ཐ་སྙད་དེ་ཐོགས་མེད་ཀྱི་གཞུང་ནང་ལ་ཡོང་གི་བསམ་བྱུང་། རྒྱ་གར་བསྟན་འགྱུར་གཞུང་ནང་ལ་ཡོད་རེད། ད་གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་དག་ལ། གང་ཞིག་དོན་དུ་གཉེར་བྱེད་པ། སྐྱེས་བུ་དེ་ནི་ཐ་མར་ཤེས། ད་འཕྲལ་གྱི་ད་ང་ཚོ་ཆོས་ཟེར་ཡ་དེ། ལྷག་པར་དུ་སངས་རྒྱས་པའི་ཆོས་ཟེར་ཡ་དེ་བདེ་སྐྱིད་སྒྲུབ་ཡག་གི་དོན་དག་ཅིག་རེད་འདུག་ག། འཕྲལ་གྱི་བདེ་སྐྱིད་སྒྲུབ་ཡག་ནས་མཐར་ཐུག་པའི་བདེ་སྐྱིད་མཐར་ཐུག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་བར་དུ་བྱས་ནས་བདེ་སྐྱིད་སྒྲུབ་ཡག་རེད་ཤག། ད་དེ་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ལ་ཡང་མངོན་མཐོ་སྒྲུབ་པ་དང་ངེས་ལེགས་སྒྲུབ་པའི་སྡེ་ཚན་རུ་གཉིས་ཕྱེ་བྱས་གསུང་གི་འདུག་ག། ད་དོན་གྱི་རིམ་པའི་ཆ་ནས་ཡིན་ནའི། ངེས་ལེགས་སྒྲུབ་པ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས། ད་མདོར་ན་ཞི་ལྷག་གི་ལམ་ཉམས་ལེན་བྱས་ནས་སྟོང་ཉིད་ཀྱི་ལྟ་བ་དགོས་ཀྱི་ཡོད་རེད། དེ་ཡོང་བ་ལ་ང་ཚོ་མིའི་ཀླད་པ་འདི་འདྲ་ཞིག་ཡོད་མཁན་ཅིག་གིས་མ་གཏོགས་ཡོང་ཐུབ་ཡ་མི་འདུག་ག། ས་འདི་འདྲ་ཡིན་དུས། ངེས་ལེགས་སྒྲུབ་པ་ལ་མངོན་མཐོའི་ལུས་རྟེན་ངེས་པར་དུ་དགོས་ཀྱི་འདུག་ག། འོ་དེ་གོ་རིམ་ངེས་པ་ཞིག་ཡིན་དུས་དང་པོ་མངོན་མཐོ་སྒྲུབ་ཡ་དེ་གསུངས་པ་རེད། ད་མངོན་མཐོ་སྒྲུབ་ཡ་དེ་གཙོ་བོ་དེ་འདི་རེད་ཤག། མི་དགེ་བཅུ་སྤོང་གི་ཚུལ་ཁྲིམས། དེ་ཡང་དབུ་མ་བཞི་བརྒྱ་པའི་ནང་ལ། བསོད་ནམས་མིན་པ་དང་པོར་ལྡོག། བར་དུ་བདག་ནི་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ། དེ་ཕྱིར་དེ་ནི་མཁས་པ་ཡིན་གསུངས་པ་ནང་བཞིན་གྱི་ཐོག་མར་བསོད་ནམས་མ་ཡིན་པའི་ལས་ལྡོག་ཡ་དེ་འགྲོ་དགོས་ཀྱི་ཡོད་རེད། འདི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རེད། འོ་ད་དེའི་ཐོག་ནས་ཨེ་ནི་མངོན་མཐོའི་ལུས་རྟེན་སྒྲུབ་པར་བྱ་ཡ་དེ། དེ་ཙམ་གྱི་ལམ་དེ་སྐྱེས་བུ་ཆུང་ངུའི་ལམ་རེད། སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་། སྡིག་པའི་ལས་ལས་ལྡོག་བདག་ཉིད། གང་ཞིག་རང་གཞན་ཙམ་དུ་ཡིན། སྐྱེས་བུ་དེ་ནི་འབྲིང་ཞེས་བྱ་ཟེར་ནས། ད་སྡུག་བསྔལ་གྱི་སྡུག་བསྔལ་ཙམ་དུ་མ་ཟད་པའི་འགྱུར་བའི་སྡུག་བསྔལ་དང་གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ། འོ་ད་དེ་ཨེ་ནི་དེ་ལ་གཉེན་པོ་བསྟེན་ནས་ད་འདུ་བྱེད་ཀྱི་སྡུག་བསྔལ་སྤོང་ཡག་གི་ལམ་ལ་བསླབས་ནས་འདུ་བྱེད་ཀྱི་སྡུག་བསྔལ་སྤངས་པའི་ཐར་པ་སྒྲུབ་ཡག། འོ་ད་དེ་སྐྱེས་བུ་འབྲིང་གི་ལམ་རེད། སྐྱེས་བུ་འབྲིང་གི་ཆོས་སྐོར་རེད། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནུས་ཏེ། སྐྱེས་བུ་དེ་ནི་མཆོག་ཡིན་ནོ། རང་གི་ཉམས་མྱོང་གི་ཐོག་ནས་ཨེ་ནི་ཇི་ཙམ་གྱིས་ཉོན་མོངས་པས་མནར་ནས་ཡོད་བསྡད་པ། ཉོན་མོངས་པ་དང་ལས་ཀྱི་གཞན་དབང་ཅན་གྱི་ཨེ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཡོད་པའི་རིང་ལ་བདེ་བ་མེད་བསྡད་པ་དེ་ད་སོ་སོ་ཉམས་མྱོང་གི་ཐོག་ནས་བསམ་བློ་ཞིག་འཁོར། ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་སྒོ་ཀུན་ནས་མཚུངས་པ་ཞིག་བསམ་བློ་བཏང་ནས་ཨེ་ནི་གཞན་དོན་དུ་ཨེ་ནི་སེམས་བསྐྱེད་ནས་གཞན་དོན་སྒྲུབ་པའི་ཆ་རྐྱེན་ལ་རྣམ་མཁྱེན་མེད་མི་རུང་དུ་མཐོང་ནས་དེ་ལྟ་བུའི་ད་རྣམ་མཁྱེན་སྒྲུབ་མཁན་རྣམ་མཁྱེན་སྒྲུབ་པའི་ལམ་དེ་སྐྱེས་བུ་མཆོག་རེད། སྐྱེས་བུ་མཆོག་གི་ལམ་རེད། ད་དེའི་ནང་ནས་ད་ལམ་རིམ་གྱི་ད་དྭགས་པོའི་ཐར་རྒྱན། ད་ག་ནང་བཞིན་གྱི་ཀུན་མཁྱེན་ཀློང་ཆེན་པའི་སེམས་ཉིད་ངལ་གསོ། ཨ་ནི་དེའི་དེ་ལམ་རིམ་ནང་བཞིན་བྱས་ནས་མར་བང་ཅིག་གསུངས་ཡོང་གི་འདུག་ག། ཨ་ནི་ད་ཀུན་བཟང་བླ་མའི་ཞལ་ལུང་དུ་ཆ་བཞག་ན་འདུག་སེ་མར་གོ་རིམ་འགྲོ་སྟངས་འདི་ཅིག་ཡོད་རེད། དེ་ཚོའི་གྲས་དེ་ཇོ་བོ་རྗེ་གིས་ལམ་སྒྲོན་གསུངས་པའི་རྗེས་ཀྱི་བཀའ་གདམས་པའི་ནང་ལ་ཡང་བཀའ་གདམས་གཞུང་པ་ཟེར་ཡ་གཅིག། བཀའ་གདམས་ལམ་རིམ་པ་ཟེར་ཡ་གཅིག། བཀའ་གདམས་མན་ངག་པ་ཟེར་ཡ་གཅིག། ད་ལྟ་ནམ་རྒྱུན་ལམ་རིམ་གྱི་གཞུང་མང་ཆེ་དེ་ ཅིག་བཀའ་གདམས་མན་ངག་པའི་ལུགས་ཕལ་ཆེར་རེད་ཤག་ད་དེ་ལས་ཏོག་ཙམ་ཕར་སྤྲོས་ཏེ་བཤད་པ་དེ་ཚོ་གྲས་དེ་ད་བཀའ་གདམས་ལམ་རིམ་པ་འགའ་ཤས་འགའ་ཤས་ཡོད། བཀའ་གདམས་ལམ་རིམ་པ་ལྟར་དུ་ཕྱིན་གསུངས་བཞག་པ་དེ་འདྲའི་གཞུང་འགའ་ཤས་འགའ་ཤས་ཡོད་རེད། ད་གལ་ཆེ་ཤོས་དེ་བཀའ་གདམས་གཞུང་པ་བའི་འགྲོ་སྟངས་དེ་རེད། བཀའ་གདམས་གཞུང་པ་བའི་འགྲོ་སྟངས་དེ་ཨ་ནི་བཀའ་གདམས་གཞུང་དྲུག་ཟེར་ཡ་དེ་སྐྱེས་གསུམ་གཉིས། ས་མཁན་གཉིས། བསླབ་སྤྱོད་གཉིས་བྱས་ནས། ད་འདུག་ཟེར་ནས་བཀའ་གདམས་གཞུང་དྲུག་ད་དེའི་ཐོག་ནས་མར་ལམ་རིམ་མར་ཁྲིད་ནས་འགྲོ་ཡ་དེ་བཀའ་གདམས་གཞུང་པ་བའི་ཁྲིད་སྟངས་དེ་རེད། དེའི་རྩ་བ་སྡོམ་རྒྱག་ས་རུ་དེ་མངོན་རྟོགས་རྒྱན་གྱི་ཨ་ནི་ལམ་གྱི་ངོ་བོ་སེམས་བསྐྱེད་བཤད་པ། དེ་དག་ཐབས་གདམས་ངག་བཤད་པ་ཟེར་ཡ་གི་སེམས་བསྐྱེད་པ་དང་གདམས་ངག་དང་ཟེར་ཡ་གི་གདམས་ངག་གསུངས་ཡོང་དུས་ཙང་ནས་ཨ་ནི་གྲུབ་དང་བདེན་པ་རྣམས་དང་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཞེས་སོགས་གསུངས་ཡོང་འདུག་ག་འོ་ད་འདི་རེད་ཤག་གཙོ་བོ་འདི་རེད་ཤག་གྲུབ་དང་ཟེར་དུས་ཙང་ནས་གྲུབ་པ་རང་གི་ངོ་བོ་ལ་འདོམས་པ། བདེན་གཉིས་ལ་འདོམས་པའི་གདམས་ངག་ད་སངས་རྒྱས་ཀྱི་ཆོས་ཁོག་བླངས་ས་དེ་བདེན་པ་གཉིས་ཀྱི་ཐོག་ནས་ཁོག་བླང་དགོས་རེད་པ། བྱས་ཙང་ཀ་གྲུབ་དང་ཟེར་ཡ་དེ་གི་བདེན་གཉིས་དེ་བཤད། བདེན་གཉིས་ཀྱི་ཐོག་ནས་ཨ་ནི་བདེན་བཞིའི་གོ་བ་དེ་སླེབས་ཡོང་གི་འདུག་ག་གྲུབ་དང་བདེན་པ་རྣམས་དང་ནི། བདེན་བཞིའི་གོ་བ་དེ་སླེབས་པའི་ཐོག་ནས་སྐྱབས་གསུམ་ངོ་འཕྲོད་དགོས་རེད་པ། དེ་འདྲ་ཡིན་དུས་གྲུབ་དང་བདེན་པ་རྣམས་དང་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ། ཨེ་ནི་སངས་རྒྱས་པའི་ཆོས་ངོ་མ་ཞིག་འདུག་སེ་ཡོང་བསྡད་ཀྱི་ཡོད་རེད། འོ་ད་འདི་བཀའ་གདམས་གཞུང་པ་བའི་འགྲོ་སྟངས་འདི་ཕལ་ཆེར་འདི་རེད་ཤག་ཟེར། ད་ང་ཚོ་སློབ་གཉེར་བརྒྱབ་ནས་དཔེ་ཆ་ཞིག་ཡིན་པ་ཡིན་ན། སློབ་གཉེར་ཡིན་པ་ཡིན་ན་བཀའ་གདམས་གཞུང་པ་བའི་འགྲོ་སྟངས་འདི་བསམ་བློ་བཏང་ན་ཞེ་དྲག་ཡག་ག་ཡོད་རེད། ཅེས་སེམས་ཀྱི་གཏིང་ནས་འགུལ་སྐྱོད་ཐེབས་ཡག་ཅིག་ངེས་འབྱུང་སྤུ་སུན་གྱི་བཟོ་འདྲ་མེད་པ་བྱས། གཞན་གཅིག་བཀའ་གདམས་མན་ངག་པའི་ཁྲིད་སྟངས་རེ་ཅིག་འདུག་ཕྱིན་པ་ཡིན་ན་འཕྲལ་དུ་ངེས་འབྱུང་སྤུ་སུན་རུ་སྐྱེ། དེ་ཐར་པ་ཡག་པོ་ཅིག་ངོ་ཤེས་མ་ཤེས་པ་བྱས། བདེན་བཞིའི་རྣམ་གཞག་ཡག་པོ་ཞིག་མ་ཤེས་པ་བྱས། ཨེ་འདུག་ཕྱིན་པ་ཡིན་ན། དེ་འདྲ་དེ་འདྲ་ཞིག་རེད། ད་དེ་འདྲ་ཡིན་དུས། ད་གང་ཟག་དབང་པོ་རྟུལ་པོ་ཞེ་པོ་ཞིག་ན་གནས་ཚུལ་ཁག་ཁག་རེད། གཞན་དེ་མེད་ན་དབང་རྣོན་ཆོས་ཀྱི་རྗེས་འབྲང་། སངས་རྒྱས་པའི་ཆོས་བཤད་དུས་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ལམ་ཁྲིད་སྟངས་འདི་སྒང་ནས་འགྲོ་རྒྱུ་རེད་མ་གཏོགས། ཨ་ནི་སངས་རྒྱས་པའི་ཆོས་སྤྱིའི་མ་གོ་བརྡ་སྤྲད་ཡོང་དུས་ཙང་ནས་བཀའ་གདམས་མན་ངག་པའི་འགྲོ་སྟངས་ནང་བཞིན་ཅིག་ཕྱིན་པ་ཡིན་ན་ཕལ་ཆེར་འདང་གི་མི་འདུག་བསམ་དྲན་གི་བསམ། ད་དེ་འདྲ་ཞིག་རེད་ཤག་ད་དེ་འདྲ་འདྲ་བོའི་བྱང་ཆུབ་སེམས་དེ་ཡང་སྔོན་ལ་ཡང་ད་བློ་སྦྱངས་ནས། ཨེ་བློ་སྦྱང་སྟངས་ལ་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱང་ཡ་གཅིག་བདག་གཞན་བརྗེའི་སྒོ་ནས་བློ་སྦྱང་ཡ་གཅིག་ད་བདག་གཞན་བརྗེའི་སྒོ་ནས་བློ་སྦྱང་ཡ་ལ་དབུ་མ་རིན་ཆེན་ཕྲེང་བ་དང་བྱང་ཆུབ་སེམས་འགྲེལ་ཀླུ་སྒྲུབ་ཀྱི་གསུང་གཉིས་པོ་དེ་རྩ་བ་ལ་བཞག་པའི་ཨེ་ད་ག་སོགས་རེ་ཕ་གིའི་བློ་སྦྱོང་སྟངས་ཨེ་ནི་སྤྱོད་འཇུག་ལ་ལྷག་པ་ཁྱོན་ནས་ཡོད་མ་རེད། དུས་རབས་བརྒྱད་པའི་ནང་ལ་བྱུང་བ་ཡིན་པ་རེད། དུས་ད་ལྟ་བར་དུ་སྤྱོད་འཇུག་ལ་ལྷག་པ་གཅིག་གིས་ད་ཨ་ནི་བདག་གཞན་བརྗེའི་བློ་སྦྱོང་བྱང་ཆུབ་སེམས་སྦྱོང་གི་གདམས་པ་གཅིག་ད་ཕལ་ཆེར་མེད་པའི་བཟོ་འདྲ་ཞིག་རེད། དེ་ང་ཚོ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་གཟིགས་ཡག་ཅིག་རེད་ལ་དེ་དཔེ་གལ་ཆེན་པོ་རེད། ད་དེ་ལྟ་བུའི་སེམས་བློ་སྦྱངས་ནས་ཨ་ནི་སེམས་ལ་མྱོང་བ་སྣེ་ཟིན་བྱུང་བའི་ཁ་ཐུག་ལ་ཨ་ནི་སེམས་བཟུང་བ་རེད། ད་སེམས་བཟུང་ལུགས་ལ། སེམས་ཅན་དམ་པ། དཔེ་ཆ་ཁ་ཤས་ནང་ལ་སེམས་ཀྱི་ཟེར་གྱི་འདུག་སེམས་ཀྱི་དམ་པ་བྱང་ཆུབ་མཆོག་འདོད་པར་གྱུར་པ་དེ་དག་ལ། བླ་མ་རྣམས་ཀྱིས་བསྟན་པ་ཡི། ཡང་དག་ཐབས་ནི་བཤད་པར་བྱ། རྫོགས་སངས་བྲིས་སྐུ་ལ་སོགས་དང་། མཆོད་རྟེན་དམ་ཆོས་མངོན་ཕྱོགས་ནས། མེ་ཏོག་བདུག་སྤོས་དངོས་པོ་དག། ཅི་འབྱོར་པ་ཡིས་མཆོད་པར་བྱ། ཀུན་བཟང་སྤྱོད་ལས་གསུངས་པ་ཡི། མཆོད་པ་རྣམ་པ་བདུན་དག་གིས། བྱང་ཆུབ་སྙིང་པོའི་མཐར་ཐུག་པ། མི་ལྡོག་པ་ཡི་སེམས་དག་གིས། དཀོན་མཆོག་གསུམ་ལ་རབ་དད་ཅིང་། པུས་མོའི་ལྷ་ང་སར་བཙུགས་ནས། ཐལ་མོ་སྦྱར་བ་བྱས་ནས་ནི། དང་པོར་སྐྱབས་འགྲོ་ལན་གསུམ་བྱ། ད་བྱང་ས་ནས་གསུངས་བཞག་པ་འདི་བྱས་ནའི་རེད། ཡང་སྤྱོད་འཇུག་ནས་གསུངས་པ་ནང་བཞིན་བྱས་ནའི་འགྲིག་གི་ཡོད་རེད། དེ་ནས་སེམས་ཅན་ཐམས་ཅད་ལ། བྱམས་པའི་སེམས་ནི་སྔོན་འགྲོ་བས། ངན་སོང་གསུམ་དུ་སྐྱེ་སོང་། ངན་སོང་གསུམ་དང་མིན་འགྲོ། ངན་སོང་གསུམ་དང་ཟེར་དུས་སྡུག་བསྔལ་གྱི་སྡུག་བསྔལ་དེ་བྱས། སྐྱེ་སོགས་དང་ཟེར། སྐྱེ་སོགས་དང་འཆི་འཕོ་སོགས་ཟེར་ཡ་དེ་གི་འདི་ག་ས་འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་ཕལ་ཆེར་ཡིན་ས་རེད། ཙང་ངན་སོང་གསུམ་དུ་སྐྱེ་བ་ལས་ཕལ་ཆེར་ངན་སོང་གསུམ་དང་ཟེར་ན་ཡག་ག་མེད་འགྲོ། ངན་སོང་གསུམ་དང་སྐྱེ་སོགས་དང་འཆི་འཕོ་སོགས་ཀྱི་སྡུག་བསྔལ་བས། འགྲོ་བ་མ་ལུས་ལ་བལྟས་ཏེ། སྡུག་བསྔལ་གྱིས། འོ་ད་དེ་འདུག་ཨང་། སྡུག་བསྔལ་གྱིས་ནི་སྡུག་བསྔལ་བ། སྡུག་བསྔལ་སྡུག་བསྔལ་རྒྱུ་མཚན་ལས། འགྲོ་བ་ཐར་པར་འདོད་པ་ཡིས། ལྡོག་པ་མེད་པར་དམ་བཅའ་བའི། བྱང་ཆུབ་སེམས་ནི་བསྐྱེད་པར་བྱ། སྨོན་སེམས་བསྐྱེད་ཡ་དེ་བྱས། དེ་ལྟར་སྨོན་པའི་སེམས་དག་ནི། སྐྱེས་པའི་ཡོན་ཏན་གང་ཡིན་པ། དེ་ནི་སྡོང་པོ་བཀོད་པ་ཡི། མདོ་ལས་བྱམས་པས་རབ་ཏུ་བཤད། དེ་ཡི་མདོ་ཀློག་པའང་བླ་མ་ཉིད་བསྟེན་ཏེ། རྫོགས་པའི་བྱང་ཆུབ་སེམས་ཀྱི་ཡོན་ཏན་མཐའ་མེད་པ། རྣམ་པར་ཤེས་པར་བྱ་ལ། དེ་ནི་རྒྱུ་མཚན་དུ། དེ་ལྟར་ཡང་དང་ཡང་དུ་སེམས་ནི་བསྐྱེད་པར་བྱ། དཔའ་བྱིན་གྱིས་ཞུས་མདོ་དག་ལས། འདི་ཡི་བསོད་ནམས་རབ་ལྡན་པ། གང་ཚེ་ཚིགས་བཅད་གསུམ་ཙམ་དུ། མདོར་བསྡུས་པ་ནི་འདིར་བྲི་བྱ། བྱང་ཆུབ་སེམས་ཀྱི་བསོད་ནམས་གང་། གལ་ཏེ་ དེ་ལ་གལ་ཏེ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར། གངྒཱའི་བྱེ་མའི་གྲངས་སྙེད་ཀྱི། སངས་རྒྱས་ཞིང་རྣམས་མི་གང་གིས། རིན་ཆེན་དག་གིས་ཀུན་གང་སྟེ། འཇིག་རྟེན་མགོན་ལ་ཕུལ་བ་བས། གང་གིས་ཐལ་མོ་སྦྱར་བགྱིས་ཏེ། བྱང་ཆུབ་ཏུ་ནི་སེམས་བཏུད་ན། མཆོད་པ་འདི་ནི་ཁྱད་པར་འཕགས། དེ་ལ་མཐའ་ནི་མ་མཆིས་སོ། བྱང་ཆུབ་སྨོན་པའི་སེམས་དག་བསྐྱེད་ནས་ནི། འབད་པ་མང་པོས་ཀུན་ཏུ་སྤེལ་བྱ་ཞིང་། ད་སྨོན་སེམས་དམ་བཅའ་ཅིག་བཟུང་བ་ཡིན་ན། ཨ་ནི་ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་དང་ཕྱི་མར་སེམས་བསྐྱེད་མི་ཉམས་པའི་རྒྱུ་བསླབ་པ་འདི་གསུང་གི་འདུག་བྱང་ཆུབ་སྨོན་པའི་སེམས་དག་བསྐྱེད་ནས་ནི། འབད་པ་མང་པོས་ཀུན་ཏུ་སྤེལ་བྱ་ཞིང་། འདི་ནི་སྐྱེ་བ་གཞན་དུའང་དྲན་དོན་དུ། ཇི་སྐད་བཤད་པའི་བསླབ་པའང་ཡོངས་སུ་བཟུང་། ད་དེ་གི་སྨོན་སེམས་བཟུང་ཡག་བྱས། ད་དེ་ནས་སྨོན་སེམས་ལ་མྱོང་བ་སྣ་ཟིན་སྐྱེས། ཨེ་ནི་དེ་ནས་སྨོན་པ་ཆོ་གས་བཟུང་། དེ་ནས་ཨེ་ནི་འཇུག་སྡོམ་བླང་ཡག་རེད། འཇུག་སེམས་བདག་ཉིད་སྡོམ་པ་མ་གཏོགས་པར། ཡང་དག་སྨོན་པ་འཕེལ་བར་འགྱུར་མ་ཡིན། རྫོགས་པའི་བྱང་ཆུབ་སྨོན་པ་འཕེལ་འདོད་པས། དེ་ཕྱིར་འབད་པས་འདི་ནི་ངེས་པར་བླང་། ག་ས། རྒྱན་གྱི་མདོ་ལས་བཤད་པ་དང་ད་ག་ཡིན་ན། ད་ཁྱད་མི་འདུག་ཡ། ང་ས་ཡང་དག་སྨོན་པ། དེ་བཞིན་འདི་ནི་རབ་གསལ་བྲིས། ཡ་ད་དེ་ཤེས་ཀྱི་གཉིས་མ་སོང་ད། ད་ཁྱད་མི་འདུག་ད། ད་གཉིས་མ་སོང་། རྒྱན་གྱི་མདོ་ལས་བཤད་པ་དང་། དེ་བཞིན་འདི་ནི་རབ་གསལ་བྲིས། མགོན་པོ་རྣམས་ཀྱི་སྤྱན་སྔ་རུ། རྫོགས་པའི་བྱང་ཆུབ་སེམས་ཀྱིས་འགྲོ་བ་ཐམས་ཅད་མགྲོན་དུ་གཉེར། དེ་དག་འཁོར་བ་ལས་གྲོལ་ལོ། གནོད་སེམས་ཁྲོ་བའི་སེམས་ཉིད་དང་། སེར་སྣ་དང་ནི་ཕྲག་དོག་ཉིད། དེང་ནས་བཟུང་སྟེ་བྱང་ཆུབ་དང་། ཐོབ་ཀྱི་བར་དུ་མི་བྱའོ། ད་འཇུག་སྡོམ་བཟུང་ཡག་གི་ཚིག་དེ་ཡིན་པ་རེད། ཚངས་པར་སྤྱོད་པ་སྤྱད་པ་ཡིས། སྡིག་དང་འདོད་པ་སྤང་བར་བྱ། ཚུལ་ཁྲིམས་སྡོམ་པ་ལ་དགའ་བས། སངས་རྒྱས་རྗེས་སུ་བསླབ་པར་བྱ། བདག་ཉིད་མྱུར་བའི་ཚུལ་གྱིས་ནི། བྱང་ཆུབ་ཐོབ་པར་མི་སྤྲོའོ། སེམས་ཅན་གཅིག་གི་རྒྱུ་ཡིས་ནི། ཕྱི་མའི་མུ་མཐར་གནས་པར་བྱ། ཚད་མེད་བསམ་གྱིས་མི་ཁྱབ་པའི། ཞིང་དག་རྣམ་པར་སྦྱང་བར་བྱ། མིང་ནི་གཟུང་བར་བྱ་བ་དང་། ཕྱོགས་བཅུ་དག་ཏུ་རྣམ་པར་གནས། བདག་གི་ལུས་དང་ངག་གི་ལས། ཐམས་ཅད་དུ་ནི་དག་པར་བྱ། ཡིད་ཀྱི་ལས་ཀྱང་དག་བྱ་སྟེ། མི་དགེའི་ལས་རྣམས་མི་བྱའོ། རང་གི་ལུས་ངག་སེམས་ནི་རྣམ་དག་རྒྱུ། འཇུག་པའི་སེམས་ཀྱིས་བདག་ཉིད་སྡོམ་གནས་པ། ཚུལ་ཁྲིམས་བསླབ་པ་གསུམ་ལ་ལེགས་བསླབས་པས། ཚུལ་ཁྲིམས་བསླབ་པ་གསུམ་ལ་གུས་ཕྱིར་འགྱུར། ད་བྱང་ཆུབ་སེམས་དཔའི་ཚུལ་ཁྲིམས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ། ཚུལ་ཁྲིམས་རྣམ་པ་གསུམ་བྱས་ནས། འོ་དེ་ལྟ་བུའི་ད་ཚུལ་ཁྲིམས་ལ་བསླབ་པར་བྱ། དེ་བས་རྣམ་དག་རྫོགས་བྱང་ཆུབ། སེམས་དཔའི་སྡོམ་པའི་སྡོམ་དང་ནི། འབད་པར་བྱས་པས་རྫོགས་བྱང་ཆུབ། ཚོགས་ནི་ཡོངས་སུ་རྫོགས་པར་འགྱུར། བསོད་ནམས་ཡེ་ཤེས་རང་བཞིན་གྱི། ཚོགས་ནི་ཡོངས་སུ་རྫོགས་པ་ཡིན། རྫོགས་པ་ཡི། རྒྱུ་ནི་སངས་རྒྱས་ཐམས་ཅད་དང་། མངོན་ཤེས་སྐྱེས་པ་ཉིད་དུ་ཤེས། ད་དེ་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་ནས། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཅེས་ནས་མགོན་པོ་ཀླུ་སྒྲུབ་ཀྱིས་རིགས་པ་60་པའི་ནང་ལ་གསུངས་པ་ནང་བཞིན་གྱི། ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། བསོད་ནམས་ཀྱི་ཚོགས་ཟེར་ཡ་དེ་གཙོ་བོ་གཟུགས་སྐུ་འགྲུབ་བྱེད་ཀྱི་ལག་རྗེས་འཇོག་བྱེད་མཁན་གྱི་ཚོགས། ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་གཙོ་བོ་གཙོ་སྐུ་ཡེ་ཤེས་ཆོས་སྐུ་འགྲུབ་ཡག་གི་ལག་རྗེས་འཇོག་མཁན་གྱི་ད་ཚོགས། དེ་ལ་ཡེ་ཤེས་ཆོས་སྐུ། དེ་རྒྱུ་འབྲས་ད་ལྟ་ཅིག་རྗེས་སུ་མཐུན་པ་ཅིག་དགོས་པ་རེད། དང་། འཕགས་པ་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་ནང་ལ་རྐྱེན་གསུམ་བྱས་ནས་གཡོ་བ་མེད་པའི་རྐྱེན། མི་རྟག་པའི་རྐྱེན། ནུས་པའི་རྐྱེན་གསུངས་པ་ནང་བཞིན་གྱི་གང་ལྟར་ནུས་པའི་རྐྱེན་བྱས་ནས་འབྲས་བུའི་ཆོས་དེ་དང་རྗེས་སུ་མཐུན་པ་ཅིག་གི་རྒྱུ་ལ་བསླབ་དགོས་དུས་ཙང་ནས། འབྲས་བུ་སངས་རྒྱས་ཀྱི་ས་ཡི་ཆོས་སྐུ་ཡེ་ཤེས་ཆོས་སྐུ་ཟེར་ཡ་དེ། སྤྲོས་པ་ཐམས་ཅད་ཉེ་བར་ཞི་ཞིང་ཞི་བའི་མཚན་ཉིད་ཅན་ཆགས་ཡོང་བ་ཡིན་དུས། དེ་དང་རྗེས་སུ་མཐུན་པའི་ལམ་དེ་སྟོང་ཉིད་ལ་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་དེ་ཆགས་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་ཟེར་ཡ་དེ་གཟུགས་སྐུ་ཨ་ནི་གདུལ་བྱའི་ཁམས་དང་མོས་པ་དང་འཚམས་པའི་སྤྲུལ་པའི་རོལ་པ་གཟུགས་སྐུའི་རོལ་པ་རྣམ་པ་ཅི་ཡང་ཤར་མཁན་ཅིག་ཡིན་དུས་ཙང་ནས། དེ་དང་རྗེས་སུ་མཐུན་པའི་ཚོགས་དེ་སྦྱིན་སོགས་ག་ཅི་སོགས། ངས་མ་ཀློག་རེད། རྒན་གྱིས། ཨོ་བྱས་ཙང་ཀ་དགོངས་དག་ངས་མགྱོགས་བཅོས་བྱས་བྱས། སྔ་མོ་ཆོས་ཀློག་མཁན་ཅིག་གིས་མར་ཀློག་བྱས། མདུན་ཤོག་འདི་ཀློག་ཨེ་རྒྱབ་ལོགས་འདི་ཕར་བཞག་བྱས་འགྲོ་ག་སྲིད་དོ། དེའི་བཟོ་བྱས་བྱས་ངས་འདི་བཞག་བཞག་བླ་མ་སང་ལས། འོ་ད་བྱས་ཙང་ཀ་ངས་ཞེ་པོ་ཅིག་ལས་བཞག་སྟེ། འོ་དེ། སོ་སོ་ཐར་པ་རིགས་ཀྱི་རྟག་ཏུ་སྡོམ་བྱེད་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡོད། སྐལ་པ་ཡོད་ཀྱི་གཞན་དུ་མིན་བྱས་ནས། བྱང་ཆུབ་སེམས་དཔའི་སྡོམ་པ། ག་ས་ད། ཅེས་བསྟེན་ཆོག་དེ་སོ་སོ་ཐར་པའི་སྡོམ་པ་ཡོད་པ་ཅིག་གིས། སོ་སོ་ཐར་པ་རིགས་བདུན་གྱི་ད་སྡོམ་པ་གང་ཡང་རུང་ཡོད་པ་ཅིག་ད་བསྟེན་ཆོག་གི་དབང་དུ་བྱས་པ་རེད། སྐལ་བ་གཞན་དུ་མིན། སོ་སོ་ཐར་པ་རིགས་བདུན་དུ། དེ་བཞིན་གཤེགས་པས་བཤད་པ་ལྟར། ཚངས་སྤྱོད་དཔལ་ནི་མཆོག་ཡིན་ཏེ། དགེ་སློང་སྡོམ་པ་དག་ཏུ་ཤེས། བྱང་ཆུབ་སེམས་དཔའི་ས་དག་གི། ཚུལ་ཁྲིམས་ལེགས་བསྲུངས་ཆོ་ག་ཡིས། ཡང་དག་མཚན་ཉིད་ལྡན་པ་ཡི། བླ་མ་བཟང་ལས་སྡོམ་པ་བླངས། ད་བྱང་སའི་ཚུལ་ཁྲིམས་ལེའུའི་སྐབས་ནས་བྱང་སྡོམ་ལེན་ཡག་དེ་ཆོ་ག་དེ་མར་གསུང་གི་འདུག་ག། འོ་དེ་བླངས། སྡོམ་པའི་ཆོ་ག་ལ་མཁས་དང་། བདག་ཉིད་གང་ཞིག་སྡོམ་ལ་གནས། སྡོམ་པ་འབོགས་བཟོད་སྙིང་རྗེ་ལྡན། བླ་མ་བཟང་པོ་ཤེས་པར་བྱ། དེ་ལ་འབད་པས་འདི་འདྲ་བའི། གལ་ཏེ་བླ་མ་མ་རྙེད་ན། དེ་ལས་གཞན་སྡོམ་ནོད་པ་ཡི། ཆོ་ག་ཡང་དག་བཤད་པར་བྱ། ད་བླ་མ་ཡོད་ན་བླ་མའི་དྲུང་ནས་བླངས། ཡང་བླ་མ་མེད་ན་རྟེན་གྱི་དྲུང་ནས་བླང་ཡག་གསུངས་པ་རེད། འོ་ད་དེ། དེ་ལ་སྔོན་ཚེ་འཇམ་དཔལ་དཔལ། ཨ་ཝ་རམ་ཛ་གྱུར་པ་ཡི། ཇི་ལྟར་བྱང་ཆུབ་སེམས་བསྐྱེད་པ། འཇམ་དཔལ་གྱིས་ནི་སངས་རྒྱས་ཞིང་། རྒྱན་གྱི་མདོ་ལས་བཤད་པ་དང་འབྲེལ་ད་དེ་དེ་གས་མར་ལབ་ཚར་བྱས། འོ། སེམས་ཅན་གཅིག་གི་རྒྱུ་ཡིས་ནི། ཕྱི་མའི་མུ་མཐར་གནས་པར་བྱ། ཚད་མེད་བསམ་གྱིས་མི་ཁྱབ་པའི། ཞིང་དག་རྣམ་པར་སྦྱང་བར་བྱ། མིང་ནི་གཟུང་བར་བྱ་བ་དང་། ཕྱོགས་བཅུ་དག་ཏུ་རྣམ་པར་གནས། བདག་གི་ལུས་དང་ངག་གི་ལས། ཐམས་ཅད་དུ་ནི་དག་པར་བྱ། ཡིད་ཀྱི་ལས་ཀྱང་དག་བྱ་སྟེ། མི་དགེའི་ལས་རྣམས་རང་གི་ལུས། འཇུག་པའི་སེམས་ཀྱིས་བདག་ཉིད་སྡོམ་གནས་པ། ཚུལ་ཁྲིམས་བསླབ་པ་གསུམ་ལ་ལེགས་གནས་པའི། ཚུལ་ཁྲིམས་བསླབ་པ་གསུམ་ལ། དེ་བས་ན་ད་ཚུལ་ཁྲིམས་མི་རྟག་པ་དང་། ད་ཚུལ་ཁྲིམས་ཡེ་ཤེས་ཀྱི་ཚོགས་དེ་བྱས་རྫོགས་པ་ཡིན། ད་དེ་ལྟ་བུའི་ཨ་ནི། ཡེ་ཤེས་ཀྱི་ཚོགས། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་འདྲ་ཅིག་ཡོང་བ་ལ་ཡ། ཏིང་ངེ་འཛིན་གྱི་ཨ་ནི་གྲོགས་བྱས་ནས། མདོར་ན་ཞི་ལྷག་ཟུང་འབྲེལ་གྱིས་ཇི་ལྟ་བ་རྟོགས་པའི་ཨ་ནི་སྟོང་ཉིད་ལྟ་བ་དགོས་ཀྱི་ཡོད་རེད། མཐོང་ལམ་ཐོབ་པ་ལ་ཡ། སྔོན་ལ་སྦྱོར་ལམ་གྱི་གནས་སྐབས་ལ་ཡ། ཨ་ནི་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་དགོས་ཀྱི་འདུག་ག། ད་འདིའི་རྒྱུན་གོམས་ནས་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར་ནས་ཨ་ནི་གཞུག་གུ་ཨ་ནི་མཐོང་ལམ་ཐོབ་ཡག་འདུག་སེ་ཡིན་པ་རེད། ཙང་དངོས་གཞི་དགོས་ཀྱི་འདུག་ག། གཞན་ཡང་གཅིག་གིས་ཨ་ནི་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་དེ་འདྲ་སྲུང་བའི་གནས་སྐབས་ལ་ཡིན་ནའི་སེམས་རྩེ་གཅིག་པའི་ནུས་པ་རུ་ག་ཚད་ཆེ་གི་ཚོད་ཀྱིས་དགེ་བ་དེ་རླབས་ཆེ་ཡོང་ཐུབ་ཡག་དེ་འདྲ་ཡིན་དུས་རྒྱུ་ནི། ཚོགས་ནི་ཡོངས་སུ་རྫོགས་པ་ཡི། རྒྱུ་ནི་སངས་རྒྱས་ཐམས་ཅད་དང་། མངོན་ཤེས་སྐྱེས་པ་ཉིད་དུ་བཞེད། ཇི་ལྟར་འདབ་གཤོག་མ་སྐྱེས་པའི། བྱ་ནི་མཁའ་ལ་འཕུར་མི་ནུས། དེ་བཞིན་མངོན་ཤེས་སྟོབས་བྲལ་བས། སེམས་ཅན་དོན་བྱེད་ནུས་པ་མིན། མངོན་ཤེས་ལྡན་པའི་ཉིན་མཚན་གྱི། བསོད་ནམས་དག་ནི་གང་ཡིན་ཏེ། མངོན་ཤེས་དག་དང་བྲལ་གྱུར་ལ། སྐྱེ་བ་བརྒྱ་ཡང་ཡོད་མ་ཡིན། མྱུར་དུ་རྫོགས་པའི་བྱང་ཆུབ་མཆོག། ཡོངས་སུ་རྫོགས་པར་འདོད་གྱུར་པ། དེ་ནི་འབད་བྱས་མངོན་ཤེས་དག། འགྲུབ་པར་འགྱུར་གྱི་ལེ་ལོས་མིན། ཞི་གནས་གྲུབ་པ་མ་ཡིན་པས། མངོན་ཤེས་འབྱུང་བར་མི་འགྱུར་ལ། དེ་ཕྱིར་ཞི་གནས་བསྒྲུབ་པའི་ཕྱིར། ཡང་དང་ཡང་དུ་འབད་པར་བྱ། ཞི་གནས་ཡན་ལག་རྣམ་ཉམས་པས། རབ་ཏུ་འབད་དེ་གོམས་བྱས་ཀྱང་། ལོ་ནི་སྟོང་ཕྲག་དག་གིས་ཀྱང་། ཏིང་འཛིན་འགྲུབ་པར་མི་འགྱུར་རོ། དེ་ཕྱིར་ཏིང་འཛིན་ཚོགས་ལེའུ་ལས། གསུངས་པའི་ཡན་ལག་ལ་ལེགས་གནས། ད་ཞི་གནས་གྲུབ་དུས་ཙ་ནས། དམིགས་པ་གང་ཡང་རུང་བ་ཅིག་གིས། ད་དམིགས་རྟེན་ལ་ཡ། ཅིག་རྡེའུ་ཤིང་བུ་དེ་འདྲའི་དམིགས་རྟེན་ལ་བཞག་ནས་འགྲིག་གི་ཡོད་རེད། ཡང་ང་རང་ཚོ་ད་ཐུབ་དབང་སྐུ་གསལ་བཏབ་ནས་མདུན་ལ་གསལ་བཏབ་ནས་དམིགས་རྟེན་བཞག་ཡ། དེ་ཡང་དགོས་པ་ཆེན་པོ་ཡོད་རེད། ཡང་ལྷ་ཡི་རྣལ་འབྱོར་དང་འབྲེལ་ནས་ལུས་ལྷ་སྐུ་གསལ་བ་དེའི་དམིགས་རྟེན་བྱས་ནས་ཏིང་ངེ་འཛིན་སྒོམ་ཡ། ཡང་བློ་ཏོག་ཙམ་དེ་ཡོད་ན་ཨ་ནི་ལུས་ལ་ཡ་ཨ་ནི་རྩ་གསུམ་འཁོར་ལོ་ཨ་ནི་དྲུག་གམ་འཁོར་ལོ་ལྔའམ་འཁོར་ལོ་བཞི་ལྟ་བུ་གསལ་བཏབ་ནས་ཨ་ནི། ལྷག་པར་དུ་ཡང་ཨ་ནི་ལྟེ་བ་ལ་གཏུམ་མོ་བསྒོམས་ནས་དེ་དམིགས་རྟེན་བྱས་ནས་ཨ་ནི་ཞི་གནས་སྒོམ་ཡག་འདུག་བྱུང་ན། ཡང་ས་ཆོད་ཆེན་པོ་ཡོད་རེད། འོ་ད་དེ་དང་དེ་འདྲ་གི་མཚོན་པའི་དམིགས་རྟེན་ད་འདྲ་མི་འདྲ་ཞིག་མང་པོ་ཡོད་རེད། ད་དེ་ལྟ་བུའི་ད་དམིགས་རྟེན་འདྲ་མི་འདྲ་དེའི་ནང་ནས་དམིགས་པ་གང་ཡང་རུང་བ་ཅིག་ད་སོ་སོ་བོད་ཀྱི་བློ་ལ་འཆར་བསྡད་ཅིག་དམིགས་པ་བཞག་ནས་ད་དམིགས་པ་ཡང་ཡང་མི་འབོད་པར་ཨ་ནི་དམིགས་པ་ད་གའི་སྒང་ལ་མྱོང་བ་མ་ཐོན་བར་དུ་སྒོམ་དགོས་ཀྱི་ཡོད་རེད། ཡིད་ནི་དགེ་ལ་བཞག་པར་བྱ། རྣལ་འབྱོར་ཞི་གནས་འགྲུབ་གྱུར་ན། མངོན་ཤེས་དག་ཀྱང་འགྲུབ་པར་འགྱུར། ཤེས་རབ་ཕ་རོལ་ཕྱིན་མཆོག་དང་། བྲལ་བས་སྒྲིབ་པ་ཟད་མི་འགྱུར། རེད། སྟོང་ཉིད་རྟོགས་པའི་ལྟ་བ་མེད་ན། སྒྲིབ་པ་ཟད་ཡ་ཡོད་མ་རེད། དེ་བཞིན་ཉོན་མོངས་ཤེས་བྱ་ཡི། སྒྲིབ་པ་མ་ལུས་སྤངས་པའི་ཕྱིར། ཤེས་རབ་ཕ་རོལ་ཕྱིན་རྣལ་འབྱོར། རྟག་ཏུ་ཐབས་བཅས་བསྒོམ་པར་བྱ། དང་སྟོང་ཉིད་རྟོགས་པའི་ཤེས་རབ་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་ངོ་བོར་སྐྱེས་པ་ལ་སྟོང་ཉིད་ཀྱི་ལྟ་བས་ག་ས་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་བྱས། སྦྱིན་སོགས་ཀྱི་གྲོགས་བྱས་པའི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་བསྒོམ་དགོས་པ་ཡིན་དུས་རྟག་ཏུ་ཐབས་བཅས་བསྒོམ་པར་བྱ། ཐབས་དང་བྲལ་བའི་ཤེས་རབ་དང་། ཤེས་རབ་བྲལ་བའི་ཐབས་དག་ཀྱང་། གང་ཕྱིར་འཆིང་བ་ཞེས་གསུངས་པ། དེ་ཕྱིར་གཉིས་ཀ་སྤང་མི་བྱ། ཤེས་རབ་གང་དང་ཐབས་གང་ཞིག་ཐེ་ཚོམ་དག་ནི་སྤང་བའི་ཕྱིར། ཐབས་རྣམས་དང་ནི་ཤེས་རབ་ཀྱི། ཡང་དག་དབྱེ་བ་གསལ་བར་བྱ། ཤེས་རབ་ཕ་རོལ་ཕྱིན་སྤངས་པས། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། དགེ་བའི་ཆོས་རྣམས་ཐམས་ཅད་དག། རྒྱལ་བ་རྣམས་ཀྱི་ཐབས་སུ་བཤད། ཐབས་གོམས་དབང་གིས་བདག་ཉིད་ཀྱིས། གང་ཞིག་ཤེས་རབ་རྣམ་བསྒོམས་པ། དེ་ནི་བྱང་ཆུབ་མྱུར་དུ་ཐོབ། བདག་མེད་གཅིག་པུ་བསྒོམས་པས་མིན། ཕུང་པོ་ཁམས་དང་སྐྱེ་མཆེད་རྣམས། སྐྱེ་བ་མེད་པར་རྟོགས་གྱུར་པས། རང་བཞིན་སྟོང་ཉིད་ཤེས་པ་ནི། ཤེས་རབ་ཆེ་ནི་ཡོངས་སུ་བཤད། ད་ང་ཚོ་ཤེས་རབ་སྙིང་པོ་བཏོན་བསྡད་པའི་ནང་དུ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་ནས་ཨེ་ནི་ཕྱི་ཡི་སྐྱེ་མཆེད། ཨེ་ནི་ནང་གི་སྐྱེ་མཆེད། འོ་ད་ཨེ་ནི་ད་ག་ནང་བཞིན་གྱི་བི་གའི་མིག་ཤེས་ལ་སོགས་པ་ད་དེ་ཚོའི་གྲས་གཞི་དང་ལམ་དང་འབྲས་བུའི་རྣམ་གཞག་མང་པོ་ཅིག་མར་གསུངས་ནས་དེ་ཐམས་ཅད་ཨེ་ནི་བཏགས་དོན་བཙལ་ན་དོན་གྱི་ངོས་ནས་གྲུབ་མེད་བསྡད་པ་ད་གསུངས་བཞག་དེ་རེད། འོ་ད་དེ་ཕུང་པོ་ཁམས་དང་སྐྱེ་མཆེད་རྣམས། སྐྱེ་བ་མེད་པར་རྟོགས་གྱུར་པས། རང་བཞིན་སྟོང་ཉིད་ཤེས་པ་ནི། ཤེས་རབ་ཅན་ནི་ཡོངས་སུ་བཤད། ཡོད་པ་སྐྱེ་བར་རིགས་མིན་ཏེ། མེད་པའང་ནམ་མཁའི་མེ་ཏོག་བཞིན། སྟོང་ཉིད་དོན་གཅིག་པ་ཡིན་པ་ཡོད། འོ་དེ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་དེ་བྱས། ཉེས་པ་གཉིས་ཀ་ཐལ་འགྱུར་ཞིང་། གཉིས་ཀ་དག་ཀྱང་འབྱུང་བ་མིན། དངོས་པོ་རང་ལས་མི་སྐྱེ་ཞིང་། གཞན་དང་གཉིས་ཀ་ལས་ཀྱང་མིན། རྒྱུ་མེད་ལས་མིན་དེ་ཡི་ཕྱིར། ངོ་བོ་ཉིད་ཀྱི་རང་བཞིན་མེད་ཅེས་ནི། ཨེ་ནི་རྡོ་རྗེ་གཟེགས་མའི་གཏན་ཚིགས། ཨེ་ནི། འོ་དེ་ནི་མུ་བཞི་སྐྱེ་འགོག་ཟེར་ནས་འགྲིག་གི་འདུག་ད་འདི་ག་རྡོ་རྗེ་གཟེགས་མའི་གཏན་ཚིགས་བྱས། ཡང་ན་ཆོས་རྣམས་ཐམས་ཅད་དང་། གཅིག་དང་དུ་མས་རྣམ་དཔྱད་ན། ངོ་བོ་ཉིད་ནི་མི་དམིགས་པས། རང་བཞིན་མེད་པ་ཉིད་དུ་ངེས། ད་འདི་ངོ་བོ་ལ་དཔྱོད་པ། གཅིག་དུ་བྲལ་གྱི་གཏན་ཚིགས་འདི་བྱས། འགྲེལ་པ་དོན་གསལ་གྱི་དབུ་དེ་དེ་ཐོན་ཡོང་གི་འདུག་ག་འདི་བྱས། སྟོང་ཉིད་དོན་དཔྱོད་རིགས་པ་དང་། དབུ་མ་རྩ་བ་སོགས་ལས་ཀྱང་། དངོས་པོ་རྣམས་ཀྱི་རང་བཞིན་ནི། སྟོང་པ་ཉིད་དུ་གྲུབ་བཤད་པ། གང་ཕྱིར་གཞུང་ནི་མང་གྱུར་པས། དེ་ཕྱིར་འདིར་ནི་མ་སྤྲོས་ལ། གྲུབ་པའི་གྲུབ་མཐའ་ཙམ་ཞིག་ཏུ། བསྒོམ་པའི་དོན་དུ་རབ་ཏུ་བཤད། དེ་བས་ཆོས་རྣམས་མ་ལུས་པའི། རང་བཞིན་དག་ནི་མི་དམིགས་པས། བདག་མེད་པར་ནི་བསྒོམ་གང་ཡིན། དེ་ཉིད་ཤེས་རབ་བསྒོམ་པ་ཡིན། ཤེས་རབ་ཀྱིས་ནི་ཆོས་རྣམས་ཀུན། གང་གི་རང་བཞིན་མ་མཐོང་ཞིང་། ཤེས་རབ་དེ་ཉིད་རིག་བཤད་པ། རྣམ་རྟོག་མེད་པར་དེ་བསྒོམ་བྱ། རྣམ་རྟོག་ལས་བྱུང་སྲིད་པ་ནི། རྣམ་པར་རྟོག་པའི་བདག་ཉིད་དེ། དེ་ཕྱིར་མ་ལུས་རྟོག་སྤངས་པ། མྱ་ངན་འདས་པ་མཆོག་ཡིན་ནོ། དེ་ལྟར་ཡང་ནི་བཅོམ་ལྡན་གྱིས། རྣམ་རྟོག་མ་རིག་ཆེན་པོ་དེ། འཁོར་བའི་རྒྱ་མཚོར་ལྟུང་བར་བྱེད། རྟོག་མེད་ཏིང་འཛིན་ལ་གནས་པ། ནམ་མཁའ་བཞིན་དུ་རྟོག་མེད་གསལ། ཞེས་གསུངས་སོ། རྣམ་པར་མི་རྟོག་པ་ལ་འཇུག་པའི་གཟུངས་ལས་ཀྱང་། དམ་ཆོས་འདི་ལ་རྒྱལ་བའི་སྲས། རྣམ་པར་མི་རྟོག་བསམ་གྱུར་ན། རྣམ་རྟོག་སྒྲོལ་གང་རྣམ་འདས་ཏེ། རིམ་གྱིས་མི་རྟོག་ཐོབ་པར་འགྱུར། ཞེས་གསུངས་སོ། ལུང་དང་རིགས་པ་དག་གིས་ནི། ཆོས་རྣམས་ཐམས་ཅད་སྐྱེ་མེད་པས། རང་བཞིན་མེད་པར་ངེས་བྱས་ནས། རྣམ་པར་རྟོག་མེད་བསྒོམ་པར་བྱ། ཟེར་ནས། ད་རང་བཞིན་མེད་པའི་ལྟ་བ་གཏན་ལ་ཕབ་ནས། འོ་ན་དེ་ལྟ་བུའི་ལྟ་བའི་གོ་བ་བཙལ། ཨེ་ནི་དེ་ལ་ཡང་ཡང་ནས་ཡང་དུ་བསམ་ནས་བསམ་བྱུང་གི་ངེས་པ་སྐྱེས། དེ་ལྟ་བུའི་བསམ་བྱུང་གི་ངེས་པ་སྐྱེས་བསྡད་པ་དེ་ལ་ཡང་ཨེ་ནི་བློ་ལྷན་ནེ་བཞག་ནས་ཨེ་ནི་མི་རྟོག་པ་སྒོམ་ཡག་དེ་ཡིན་པ་རེད། རང་བཞིན་མེད་པར་ངེས་བྱས་ནས། རྣམ་པར་རྟོག་མེད་བསྒོམ་པར་བྱ། དེ་ལྟར་དེ་ཉིད་བསྒོམས་བྱས་ནས། རིམ་གྱིས་དྲོད་སོགས་ཐོབ་བྱས་ནས། དེ་ལྟ་བུ་བསྒོམས་ན། ཨེ་ནི་སྟོང་ཉིད་ལ་བའི་སྒོམ་བྱུང་ཐོབ་ཡོང་དུས་ཙ་ནས་སྦྱོར་ལམ། སྟོང་ཉིད་མངོན་སུམ་མཐོང་ཡོང་དུས་ཙ་ནས་མཐོང་ལམ། མཐོང་ལམ་ཐོབ་པའི་གནས་སྐབས་ལ་ཐེག་ཆེན་གྱི་དབང་དུ་བྱས་ན་ས་དང་པོ་ཐོབ། དེ་ནས་ས་གཉིས་པ་གསུམ་པ་ནས་བྱས་ཡང་སྒོམ་ལམ་ཡང་རིམ་གྱིས་ཡར་བགྲོད་ནས། མཐར་ཨེ་ནི་ས་10་མངོན་དུ་བྱས། ཨེ་ནི་ས་10འི་རྒྱུན་མཐའ་དེ་རྒྱུན་མཐའི་ཨེ་ནི་ཤེས་སྒྲིབ་ཀྱི་ད་གཉེན་པོ་བྱས་ནས་ཨེ་ནི་སྤངས། ཨོ་ད་དེ་འདྲའི་ཤེས་སྒྲིབ་སྤངས་པའི་སྐད་ཅིག་དེ་མ་ཐག་ལ་རྣམ་མཁྱེན་སྐད་ཅིག་དང་པོ་ཐོབ་པ་རེད། ཨོ་རབ་དགའ་ལ་སོགས་ཐོབ་གྱུར་ཏེ། སངས་རྒྱས་བྱང་ཆུབ་ཡུན་མི་རིང་། སྔགས་མཐུ་ཉིད་ལས་གྲུབ་པ་ཡི། ཞི་དང་རྒྱས་སོགས་ལས་རྣམས་ཀྱིས། བུམ་པ་བཟང་གྲུབ་ལ་སོགས་པ། གྲུབ་ཆེན་བརྒྱད་སོགས་སྟོབས་ཀྱིས་ཀྱང་། བདེ་བ་ཡི་ནི་བྱང་ཆུབ་ཚོགས། ཡོངས་སུ་རྫོགས་པར་འདོད་པ་དང་། བྱ་བ་སྤྱོད་སོགས་རྒྱུད་གསུངས་པས། གལ་ཏེ་གསང་སྔགས་སྤྱོད་འདོད་ན། དེ་ཚེ་སློབ་དཔོན་དབང་བསྐུར་ཕྱིར། བསྙེན་བཀུར་རིན་ཆེན་སོགས་སྦྱིན་དང་། དཀའ་སྒྲུབ་ལ་སོགས་ཐམས་ཅད་ཀྱིས། བླ་མ་དམ་པ་མཉེས་པར་བྱ། ད་སྔགས་སྐོར་གསུངས་ཡོང་གི་འདུག་ག། བླ་མ་མཉེས་པར་གྱུར་པ་ཡིས། ཡོངས་རྫོགས་སློབ་དཔོན་དབང་བསྐུར་བས། སྡིག་ཀུན་རྣམ་དག་བདག་ཉིད་ནི། དངོས་གྲུབ་སྒྲུབ་པའི་སྐལ་ལྡན་འགྱུར། དང་པོའི་སངས་རྒྱས་རྒྱུད་ཆེན་ལས། རབ་ཏུ་འབད་པས་བཀག་པའི་ཕྱིར། གསང་བ་ཤེས་རབ་དབང་བསྐུར་ནི། ཚངས་པར་སྤྱོད་པས་སྤྱད་མི་བྱ། སོགས་དངོས་དབང་བསྐུར་ཆོག་གི་མ་རེད་གསུང་གི་ཡོད་རེད། ཚངས་སྤྱོད་ཀྱི་ཡིན་ན། གལ་ཏེ་དབང་བསྐུར་དེ་འཛིན་ན། ཚངས་སྤྱོད་དཀའ་ཐུབ་ལ་གནས་པས། བཀག་པ་སྤྱད་པར་འགྱུར་བའི་ཕྱིར། དཀའ་ཐུབ་སྡོམ་པ་དེ་ཉམས་ཏེ། བརྟུལ་ཞུགས་ཆེན་དེ་ཕམ་པ་ཡི། ལྟུང་བ་དག་ནི་འབྱུང་འགྱུར་ཞིང་། དེ་ནི་ངན་སོང་ངེས་ལྟུང་བས། སྒྲུབ་པ་ནམ་ཡང་ཡོད་མ་ཡིན། རྒྱུད་ཀུན་ཉན་དང་འཆད་པ་དང་། སྦྱིན་སོགས་མཆོད་སྦྱིན་སོགས་བྱེད་པ། སློབ་དཔོན་དབང་བསྐུར་བསྙེན་བཀུར་ཞིང་། དེ་ཉིད་རིག་ལ་ཉེས་པ་མེད། གནས་བརྟན་མར་མེ་མཛད་པས་ཀྱང་། མདོ་སོགས་ཆོས་ལས་བཤད་མཐོང་བ། བྱང་ཆུབ་འོད་ཀྱིས་གསོལ་བཏབ་ནས། བྱང་ཆུབ་ལམ་བཤད་མདོར་བསྡུས་བྱས། བྱང་ཆུབ་ལམ་གྱི་སྒྲོན་མ་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་རྫོགས་སོ། རྒྱ་གར་གྱི་མཁན་པོ་དི་པཾ་ཀ་རས་ཤྲཱི་ཛྙཱ་ན་བོད་ཀྱི་ལོ་ཙཱ་བ་དགེ་བའི་བློ་གྲོས་ཀྱིས་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པའོ། མངྒ་ལམ། འོ་ད་དེ་ལམ་སྒྲོན། ད་དེ་རྩ་བ་རུ་ཆགས་བསྡད་ཡོད་རེད། ཨ་ནི་བོད་ཀྱི་ད་ས་དགེ་བཀའ་རྙིང་ཚང་མ་ལོག་གི་ཅིག་བློ་ལྡོག་རྣམ་བཞིའི་ལམ་གྱི་འགྲོ་སྟངས། ཨ་ནི་འདི་དེ་ད་ལམ་སྒྲོན་གྱི་སྐྱེས་བུ་གསུམ་གྱི་གོ་རིམ་ནང་བཞིན་བྱས་ནས་གསུང་གི་འདུག་ག། ད་རྒྱས་བསྡུས་ད་གིན་ཞུ་ཡ་རེད། བཀའ་གདམས་གཞུང་པ་བའི་བཤད་སྟངས་གཅིག། བཀའ་གདམས་ལམ་རིམ་པའི་བཤད་སྟངས་གཅིག། བཀའ་གདམས་མན་ངག་པའི་ཞལ་ཐང་ཅིག་འགྲོ་སྟངས་མི་འདྲ་མི་འདྲ་རྒྱ་ཆེ་ཆུང་ཡོང་གི་རེད། འོ་དེ་འདྲ་ཅིག་རེད་ཤག་